ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ནས་ཕྱི་ཟླ་4པའི་ཚེས་23ཉིན་ཡང་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ཡང་ད་ཚོང་དམག་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་14དེ་གཅིག་གསན་ན། དེ་བཞིན་ད་ལྟའི་ཆར་ཡང་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ཡང་ད་ཚོང་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ་ད་ལྟ་གི་དུས་ཚོད་ལ་ཡང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་དཔལ་འབྱོར་གྱི་དྲུང་ཆེ་སི་ཀོཊ་བྷེ་སེན་ཨ་ནི་ཁོང་ཚོ་གི་ངོས་ནས་གང་ལྟར་བྱས་ད་ཅིག་ཡང་ད་སྐད་ཆ་བཤད་སྟངས་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ཡང་ད་ཨ་རྒྱ་གཉིས་བར་གྱི་ཡང་ད་ཚོང་གི་དམག་འཁྲུག་དེ་ད་ཐག་གཅོད་ཅིག་བྱེད་ཀྱི་ཆེད་དུ་ཨ་ནི་ཨ་རིའི་ངོས་ནས་ཨ་ནི་སྔོན་ལ་ཕར་ད་ཅིག་ད་རྒྱ་ནག་ལ་འབྲེལ་བ་ཅིག་བྱེད་དེ་འདྲའི་གང་ལྟར་བྱས་འཆར་གཞི་བཏིང་གི་ཡོད་པ། ཡང་མིན་ན་དེ་འདྲའི་གང་ལྟར་གྲ་སྒྲིག་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བྱས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་ད་དེ་དཔེར་ན་དང་པོ་དེ་ལ་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ད་ཨ་རིའི་དཔལ་འབྱོར་གྱི་དྲུང་ཆེ་སི་ཀོཊ་བྷེ་སེན་གྱི་ངོས་ནས་ད་ད་ལྟ་ཨ་རི་དང་རྒྱ་མི་གཉིས་བར་གྱི་ད་ཚོང་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ད་ལྟ་ཚེ་ལ་ད་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་གི་དམག་འཁྲུག་དེ་ད་དེ་ཕན་ཚུན་གཉིས་བར་གྱི་ཁ་ལོ་ད་ཅིག་ཅ་ལག་ལ་དེ་རེད་ད་ཅིག་ཁྲལ་རྒྱག་ག་ཙམ་མ་ཡིན་པ་ད་དེ་ལས་ཞེད་སྣང་ཚ་དེ་ད་ཁ་ལོ་བས་དེ་ད་དབྱིན་ཇིའི་སྐད་ཆ་བཤད་ན་ trade embargo ལ་ད་ trade embargo ལབ་སྐབས་སུ་ད་ཕན་ཚུན་གཉིས་བར་གྱི་ཅ་ལག་ལ་ཁྲལ་རྒྱག་ཙམ་མ་ཡིན་པ་ད་དེ་ལས་ཞེད་སྣང་ཚ་དེ་ཕན་ཚུན་གཉིས་བར་ལ་ཅ་ལག་བཙོང་ཡ་ཚང་མ་གང་ལྟར་ད་ཅིག་བཀག་ཡ་དེ་འདྲའི་ཐག་གཅོད་བྱས་སོང་ར། ཨ་ནི་དེ་འདྲའི་གང་ལྟར་ད་ཅིག་སྲིད་བྱུས་དེར་མཚམས་མཚམས་ཟིན་གྱི་ཡོད་རོ། འོ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་སླེབས་ཤག་ཨ་ནི་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཆགས་ཤག་ལ་ཨ་ནི་དེ་འདྲའི་གང་ལྟར་ཁོ་རང་བས་ད་སྐད་ཆ་བཤད། ཨ་ནི་དེའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ད་རུང་དེ་ད་ཁོ་རང་ངོས་ནས་སྐད་ཆ་གཞན་པ་ཅིག་ག་རེ་ལབ་ཟེར་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་རྒྱ་མི་གཉིས་བར་ལ་གང་ལྟར་བས་ད་ཅིག་ཚོང་གང་ལྟར་དམག་འཁྲུག་ཞིག་འགྲོ་རོགས། ད་དེ་གི་ཚོང་གི་དམག་འཁྲུག་དེ་རྒྱུན་རིང་པོ་ཞེ་པོ་ཞིག་འགྲོ་ཐུབ་ཀྱི་མེད་པའི་དེ་འདྲ་གང་ལྟར་ཁོ་རང་བས་སྐད་ཆ་བཤད་པ། ཨ་ནི་གལ་སྲིད་དེ་ད་ཅིག་རྒྱུན་རིང་པོ་ཞེ་པོ་ཞིག་འགྲོ་ན་ཨ་ནི་དེའི་གང་ལྟར་ད་ཅིག་ཨ་རི་དང་རྒྱ་མི་གཉིས་ཆ་ལ་གང་ལྟར་བས་གྱོང་ཞེ་པོ་ཞིག་རག་གི་ཡོད་དེ་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་བཤད་རོགས། ད་དེ་འདྲ་གང་ལྟར་ཅིག་བསམ་ཚུལ་བཤད་ཚུལ་ཁྲོད་ནས་ད་མཐའ་མ་དེ་ལ་ཨ་ནི་ཁོ་རང་ངོས་ནས་གང་ལྟར་བས་ད་ཅིག་གསལ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་ད་དེ་ད་བཟོ་འདྲ་ཅིག་ག་རེ་དང་ད་དེ་ད་ལྟ་ཟེར་ལ་ད་ཨ་རིའི་ངོས་ནས་ཨ་ནི་རྒྱ་མི་ལ་ཕར་ད་ཅིག་འབྲེལ་བ་ཅིག་བྱེད་དེ་འདྲ་གང་ལྟར་བས་ད་གྲ་སྒྲིག་བྱེད་བཟོ་འདྲ་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ག་ལ་འཆར་གཞི་བཟོ་འདྲ་བཏིང་གི་ཡོད་དེ་འདྲ་གང་ལྟར་ཁོ་རང་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་གང་ལྟར་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་གི་དམག་འཁྲུག་དེ་ད་ཅིག་ཐག་གཅོད་བྱས་སོང་ཡང་མ་གང་ལྟར་ད་དེའི་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་རྒྱ་མི་ལ་འབྲེལ་བ་བྱས་སོང་ར། ཡང་མ་ནི་ཕར་གང་ཐད་ཀར་འབྲེལ་བ་ཅིག་བྱེད་ཀྱི་མེད་པར་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ཡའི་ཆེད་དུ་གང་ལྟར་ད་ཅིག་གྲོས་བསྡུར་བྱེད་ས་ཡི་དེ་རིང་གང་ལྟར་སྡིངས་ཆ་འདྲ་བོ་ཅིག་གང་ལྟར་བཟོ་བའི་ཐབས་ཤེས་བྱེད་ཀྱི་ཡོད་དེ་རིང་གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཧ་ཟེར་དེ། ད་ལྟ་ཨ་རི་ད་ཅིག་དཔལ་འབྱོར་གྱི་དྲུང་ཆེའི་ངོས་ནས་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེའི་གི་རྗེས་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་དེ་འདྲ་སྐད་ཆ་བཤད་འདུག་བ། ད་དེ་ག་རེ་ཟེར་ན་ད་ལྟ་ཨ་རིའི་དཔལ་འབྱོར་དྲུང་ཆེ་དེ་འདྲའི་གང་ལྟར་སྐད་ཆ་བཤད་ཚར་རྗེས་ལ་ད་དེའི་ད་ལྟ་སྐད་ཆ་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་ས་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་དྲི་བ་དྲིས་ལན་འདྲ་བོ་ཅིག་གང་ལྟར་བྱེད་རོགས། ད་དེ་གི་དྲི་བ་དྲིས་ལན་སུ་ནང་ལ་ཨ་ནི་ཌོ་ནལ་ཁྲོམ་གང་ལྟར་སྐད་ཆ་སུ་ད་གང་ལྟར་ཨ་རིའི་དཔལ་འབྱོར་གྱི་དྲུང་ཆེའི་སྐད་ཆ་འདྲ་བོ་འདྲ་བོ་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཁ་ས་དེ་ད་ལྟ་གསར་འགོད་པ་ཚོའི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དྲི་བ་ག་རེ་དྲིས་ཟེར་ན། ད་གང་ལྟར་ཁྱེད་རང་གི་དཔལ་འབྱོར་དྲུང་ཆེའི་ངོས་ནས་ད་ཕར་རྒྱ་ནག་ལ་ཅིག་འབྲེལ་བ་ཅིག་བྱས་སོང་ར། ཡང་མ་གང་ལྟར་ད་དེ་གང་ལྟར་དཀའ་ངལ་དེ་སེལ་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་དེ་འདྲ་གང་ལྟར་བཤད་སོང་ར། ད་དེ་འདྲ་བཤད་པ་ནང་ལྟར་གི་ཨ་ནི་དེ་སྐད་ཆ་བཤད་སོང་གང་ལ་ཨ་ནི་ཁྱེད་རང་གི་ལྟ་སྟངས་ག་རེ་ཡིན་ལབ་དེ་འདྲ་གང་ལྟར་བས་ད་དྲི་བ་དྲིས་རོགས། ད་དེ་དྲི་བ་དྲིས་སྐབས་སུ་ཨ་ནི་ཌོ་ནལ་ཁྲོམ་ག་རེ་ལབ་ཟེར་ན། ད་དེ་གང་ལྟར་དཔལ་འབྱོར་གྱི་དྲུང་ཆེས་བཤད་པ་ནང་ལྟར་ཡིན་ད་གང་ལྟར་ཁོ་རང་ཡང་བས་དེ་འདྲ་བོ་གང་ལྟར་ལངས་ཕྱོགས་ཟིན་གྱི་ད་དེ་དཔེར་ན་ལངས་ཕྱོགས་ཟིན་གྱི་ཡོད། ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་ངོས་ནས་རྒྱ་མི་ལ་ཕར་ཧ་ལོ་བས་དེ་ད་ཅིག་འགྲན་བསྡུར་བཏང་བས་འགྲན་བསྡུར་དེ་ཞེ་པོ་ཅིག་མཁྲེགས་པོ་བཏང་དེ་འདྲ་བས་དེ་སྲིད་བྱུས་དེ་ར་གལ་ཟིན་གྱི་མེད་རོ། ད་བས་དེ་ཕན་ཚུན་བར་ལ་ཞེ་པོ་ཅིག་མཁྲེགས་པོ་བྱས་སོང་ར། ཨ་ནི་ཕན་ཚུན་བར་ལ་ཞེ་པོ་ཅིག་གང་ལྟར་དཀར་དེ་དེ་འདྲ་སྲིད་བྱུས་དེ་ར་རྩ་བ་ནས་ཟིན་གྱི་མེད་ཟེར། ད་དེ་སྲིད་བྱུས་བས་དེ་ཨ་རིའི་ངོས་ནས་ཕར་རྒྱ་མི་ལ་མ་ཟིན་པ་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ཨ་ནི་ཞི་ཅིན་ཕིང་ལ་དེ་འདྲ་གང་ལྟར་བས་ད་ཅིག་ལྟ་སྟངས་དེ་ར་གལ་མེད་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་སྲིད་བྱུས་དེ་ར་གལ་ཟིན་གྱི་མེད་ལ་དེ་འདྲ་གང་ལྟར་ཁོ་རང་བས་ད་ཅིག་ལན་རྒྱག་ཨ་ནི་ཨ་རིའི་ངོས་ནས་དེ་འདྲ་གང་ལྟར་སྲིད་བྱུས་མ་ཟིན་པ་ལྟར་ཨ་ནི་རྒྱ་ནག་གི་ངོས་ནས་གང་ལྟར་ད་ཅིག་ཨ་རི་ལ་དེ་འདྲ་གང་ལྟར་བས་སྲིད་བྱུས་ཅིག་གང་ལྟར་ད་ཅིག་ཟིན་གྱི་མེད་ཡོད་ཡང་མ་དེ་འདྲ་གང་ལྟར་ད་ཅིག་མ་ཟིན་གང་ལྟར་ཁོ་རང་ཡིན་ད་རེ་བ་འགྲོ་ཡས་ལ་དེ་འདྲ་གང་ལྟར་བས། ད་སྐད་ཆ་ཅིག་གང་ལྟར་ཞུ་རོགས། ད་དེ་ཞུ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཨ་རི་དང་རྒྱ་མི་གཉིས་བར་གྱི་ཚོང་གི་དཀའ་ངལ་དེ་ལ་འགྲེལ་བཤད་རྒྱག་སྟངས་ལྟ་ཡི་སྐབས་སུ་ཏིས་གང་ལྟར་ལྟ་སྟངས་དེ་ཡག་རུ་བཏང་སོང་ར། ཏིས་གང་ལྟར་ད་ཅིག་ཁ་ལོ་བས་དེ་གུ་ཡངས་རུ་བཏང་དེ་འདྲ་གང་ལྟར་བས་ད་རྣམ་པ་རོགས་ཅིག་གང་ལྟར་དེང་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕར་རྒྱ་ནག་ལ་འབྲེལ་བ་ཅིག་བྱས་དེ་འདྲ་གང་ལྟར་བས། གྲ་སྒྲིག་ཅིག་བྱེད་ཀྱི་མེད་ར་བསམ་འདྲ་ཁོང་ད་ཅིག་རེད་ཤག་ད་དེ་དཔེར་ན་ཁ་གསལ་དེ་ད་རྒྱ་ནག་ལ་ཕར་ད་ཞེ་པོ་མཁྲེགས་པོ་དེ་སྲིད་ཇུས་ག་ད་ཚོང་དང་འབྲེལ་བའི་ག་ད་མཁྲེགས་པོ་དེ་སྲིད་ཇུས་ཅིག་ཟིན་མེད་མིན་པའི་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ། ད་དུང་དེ་ད་སྲིད་འཛིན་ཁྲོམ་གྱི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་ད་དེ་ད་ལྟ་གི་ཟེར་ལ་རྒྱ་ནག་གི་ངོས་ནས་ད་དང་པོ་སུ་གང་ད་ཨ་རི་ལ་འབྲེལ་བ་བྱེད་ཀྱི་ཡོད་བ་ཡང་མ་ཨ་རི་ལ་གང་ད་ཅིག་གྲོས་བསྡུར་དུ་བྱེད་ཡོད་ད་གང་ད་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཨ་རི་ལ་སུ་གང་ད་ད་ཅིག་སྐད་ཆ་དེ་བཤད་ཡོད། གལ་སྲིད་རྒྱ་ནག་གི་སུ་གང་ད་སྐད་ཆ་དེ་མ་བཤད་ན་ཨ་ནི་དེའི་སྐབས་སུ་ད་ཨ་རི་གི་ནས་ཕར་ད་ཅིག་རྒྱ་མི་ལ་གང་ད་ད་སྐད་ཆ་བཤད་ཡིན་པ་ཨ་ནི་གྲོས་བསྡུར་ཅིག་བྱས་ཡིན་པའི་དེ་རིང་གང་ད་སྐད་ཆ་འགྲོ་ནོར་རམ་བཤད་ཡི་འདུག་བ། ད་ཡིན་ན་གང་ད་ཨ་རི་གི་ནས་ཕར་ད་ཅིག་གྲོས་བསྡུར་བྱས་ལ་ཤུགས་ལ་ཡང་འདི་ག་ལ་འདུག་ད་བས་དེ་སྐྱོ་མདོག་ཁ་བོ་ར་ཡང་དེ་འདྲ་ཞུ་བ་ཕུལ་ཡ་དེར་ག་ཡ་མ་ཡིན་པ་དེ་ལས་ལྡོག་སྟེ་ད་ཅིག་གྲོས་བསྡུར་བྱས་ག་ད་བས་ད་ཅིག་གན་རྒྱ་ཞིག་བཞག་འོ་ད་དེ་གན་རྒྱ་བཞག་སྟངས་གང་ལ་བས་ད་ཅིག་འགྲོ་སྟངས་ཅིག་གང་ད་བཟོ་རོགས་ད་དེ་གི་འགྲོ་སྟངས་དེ་ད་ང་ཚོ་ཨ་རི་གི་བཟོ་གི་རེད་ལ་དེ་འདྲ་སྐད་ཆ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཡི་འདུག་བ། རེད་བ། གལ་སྲིད་ཚུར་རྒྱ་ནག་གིས་ད་ཅིག་འབྲེལ་བ་མ་བྱས་ན་ནི་ཨ་རི་གི་སེཊ་མེག་ཌིལ་ལ་ད་གང་ལྟར་ཌིལ་དེ་ཡོང་གང་ལྟར་ཌིལ་ས་གན་རྒྱ་ལ་བ་འོ་དེ་གང་ལྟར་ཡོང་ཡོང་ཨ་རི་བཟོ་ད་དེ་ཡང་གང་ལྟར་ཁ་ཟེར་དེ་ཧ་ད་ད་ཅིག་དེ་གི་གྲོས་གཞི་ཡང་མ་དེ་གང་ལྟར་ད་ཅིག་གན་རྒྱ་བཞག་སྟངས་དེ་ཡང་དཔེར་ན་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་ཅིག་ཁ་ལོ་ད་ཅིག་ཚོང་ཁྲལ་རྒྱག་ག་དེ་རྒྱ་ནག་ཙམ་མ་ཡིན་པ་རྒྱལ་ཁབ་གཞན་པ་མང་པོ་ལ་རྒྱག་རོགས་ཡིན་ན་རྒྱལ་ཁབ་གཞན་མང་པོ་རྒྱག་པ་ནང་ད་རྒྱལ་ཁབ་ཚང་མ་གང་ལྟར་ཚུར་ཨ་རི་ལ་འབྲེལ་བ་བྱས་གང་ལྟར་ཨ་རི་ལ་ད་ཅིག་ཞུ་བ་རོགས་ཅིག་ཕུལ་བྱས་གང་ལྟར། ད་ཅིག་པའི་གན་རྒྱ་ཅིག་བཞག་ཐུབ་གང་ལྟར་གན་རྒྱ་བཞག་ཚར་རྗེས་ལ་གང་ལྟར་ཅིག་ཨ་རི་གི་ངོས་ནས་ཨ་ནི་ཁོང་ཚོ་ལ་ཁྲལ་གུ་ཡངས་ཅིག་གང་བཏང་རོགས་ད་དེ་ནང་ལྟར་གི་ད་རྒྱལ་ཁབ་གཞན་མ་མཉམ་དུ་གན་རྒྱ་བཞག་ནང་ལྟར་གི་ཨ་ནི་རྒྱ་མི་མཉམ་དུ་གང་ལྟར་ཅིག་གན་རྒྱ་ཅིག་བཞག་ག་ཡིན་པའི་དེ་རེད་གང་ལྟར་བས་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཤད་ཀྱི་རོགས་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་གི་ནས་ཕར་ད་ཅིག་འབྲེལ་བ་བྱེད་ཐབས་ཤེས་བྱེད་ཀྱི་མེད་ར་ཟེར་དེ་གང་ལྟར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡང་འབྲེལ་བ་བྱེད་ལ་ཤུགས་ལ་ད་ལྟ་གི་ངེད་ལ་ལབ་ནང་ལྟར་གི། ཡང་མིན་ན་ཕར་ད་ཅིག་འབྲེལ་བ་བྱེད་རྣམ་འགྱུར་ཅིག་བསྟན་སོང་། ཡང་མིན་ན་ད་འབྲེལ་བ་བྱེད་ས་གི་ལམ་པ་དེ་གང་ལྟར་ཨ་རིས་བཟོ་གི་མི་རེད་བསམ་དེ་གང་ལྟར་ད་གནས་སྟངས་འགྲོ་རེད་ཤག་ད་དེ་འདྲ་འདི་བཟོ་གི་ག་རེ་གནད་འགག་འདི་བཟོ་གི་གནད་འགག་ཏུ་ག་བ་ཐུར་ད་དེ་ད་ལྟ་ཁ་སང་དུ་རྒྱ་ནག་ད་རང་ལབ་ཡི་འདུག་བ། ག་ད་རྒྱ་ནག་ཕྱོགས་ནི་ད་འདི་དཀའ་ངལ་དེ་སེལ་ཆེད་དུ་ཨ་རི་ལ་འབྲེལ་བ་བྱེད་འདོད་པ་ཡོད་བ། ཡང་མིན་སྐད་ཆ་བཤད་ས་གི་འདོད་པ་ཡོད་ད་ཟེར་ན་ང་ཚོ་སྐད་ཆ་བཤད་འདོད་པ་ཡོད་ནང་ད་གི་སྐད་ཆ་བཤད་ས་གི་སྡིངས་ཆ་ད་གང་ལྟར་བས་ལམ་པ་དེ་གས་མི་འདུག་ལ་གལ་ཏེ་སྐད་ཆ་བཤད་རོགས་འོ་དེ་བཤད་ནང་ད་གང་ལྟར་དེ་ཆ་ཨ་རི་ཞིག་ནས་དེ་འདྲ་འགྲོ་ཞིག་བཟོ་གི་མེད་རེད་བསམ་དེ་ད་གནས་སྟངས་འདྲ་བོ་ཅིག་ཨ་རེད། ད་དེ་ཡང་དཔེར་ན་ད་རུང་གང་ལྟར་ཁ་ཟེར་དེ་ད་ལྟ་རྒྱ་ནག་མཉམ་དུ་ད་ཅིག་གྲོས་བསྡུར་བྱས་གང་ལྟར་ད་ཅིག་ལམ་པ་བཟོ་ཡའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་རུང་དེ་ད་སྲིད་འཛིན་ཁྲོམ་གི་ངོས་ནས་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་དེ། ད་ད་ལྟ་བར་དུ་ད་ལྟ་ཨ་རི་ཞིག་ནས་ཨ་ནི་རྒྱ་མི་ལ་ཕར་ད་ཅིག་ཚོང་དང་ཁྲལ་རྒྱབ་སྐྱོར་དེ་ད་145%ཆགས་ཀྱི་འདུག་བ། རོ་ད་ད་དེ་ད་ལྟ་145%དེ་ད་ཞེ་བོ་ཞིག་ད་ཉུང་རུ་བཏང་ཡིན་པའི་དེ་རིང་སྐད་ཆ་ཡང་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། རོ་ད་གང་ལྟར་ད་ཅིག་ཁྲལ་དེ་ཚོ་ག་ལ་ད་ཅིག་གུ་ཡངས་ཀྱི་གང་ལྟར་ད་ཅིག་ཆག་ཡང་བཏང་ཡིན་པའི་སྐད་ཆ་ཌོ་ནལ་ཁྲོམ་བཤད་ཀྱི་འདུག་བ། ད་དཔེར་ན་ཁ་ཚ་འདི་ག་སྲིད་དེ་ཆག་ཡང་བཏང་ཡིན་ན་དེ་ཆག་ཡང་དེ་རྦད་དེ་རྦད་དེ་ག་ལོ་རྦད་དེ་ཀླད་ཀོར་དེ་ར་གས་བཟོ་གི་མ་རེད། ད་རྦད་དེ་ཁྲལ་མེད་པ་དེ་ར་གས་ཡང་བཟོ་གི་མ་རེད་ལབ་ཡིན། དེ་འདྲའི་གང་ལྟར་ཁོ་རང་གསལ་བཤད་བྱེད་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁྲལ་དེ་ཏིག་གང་ལྟར་ད་ཅིག་གུ་ཡངས་བཏང་ཡིན་གང་ལྟར་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་ས་འགྲོ་གང་ལྟར་ཅིག་རེད་བྱས། ད་དེ་ཡང་རྡོག་རྡོག་གང་ལྟར་གལ་སྲིད་ཨ་རིའི་ངོས་ནས་ད་ཕར་རྒྱ་མི་ལ་དེ་རེད་ད་ཅིག་ཁྲལ་145%རྒྱབ་སྐྱོར་མ་ཏིག་བཅག་ན་འདི་ཤུགས་ལ་རྒྱ་མི་གིས་ཡང་ད་ལྟ་ཨ་རི་ལ་ཚུར་ཁྲལ་ད་125%རྒྱབ་རོགས་དེ་ཕར་ཅིག་མ་བཅག་ཏོ་ཁ་རུ་རོགས་དེ་ནི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་དེ་འདྲས་ཀྱི་ད་ཅིག་ག་ལ་འཆར་གཞི་ཞིག་བཏིང་གི་མེད་རེད་ཟེར་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་རྒྱ་ནག་ལ་ཕར་ད་ཅིག་འབྲེལ་བ་བྱས་སོང་གང་ལྟར་ད་ཅིག་དཀའ་ངལ་དེ་སེལ་གང་ལ་དེ་རེད་ད་ཅིག་ག་ལོ་ད་ཅིག་ཐབས་ཤེས་བྱེད་ཀྱི་ད་གནད་འགག་ཞིག་གོ་ཐུབ་ད་དེ་ད་ལེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཚོང་དང་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡ་དེ་གང་ལྟར་ཅིག་སྲིད་ཇུས་དེ་གི་ད་རྒྱལ་ཁབ་གཞན་མ་ལ་ཚོང་དང་དཀའ་ངལ་སྤྲད་ཙམ་མ་ཡིན་པ་ཨ་ནི་ཨ་རི་ལ་ད་གང་ལྟར་དེ་གི་གྱོང་ཞེ་པོ་ཞིག་རག་གི་ཡོད་དེ་རེད་གང་ལྟར་པའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཕལ་ཆེར་ཁ་སང་ཚེས་21་22་སུ་ནང་ལ་ད་ལྟ་ཨ་རི་གི་ནང་ལ་འཛམ་གླིང་རྒྱལ་སྤྱིའི་དེ་རེད་ད་ཅིག་དངུལ་ཁང་ཆེ་ཤོས་གཉིས་དེ་འཛོམས་ཀྱང་ཚོགས་འདུ་ཚོགས་འདུག་བ། ད་དཔེར་ན་དངུལ་ཁང་ཆེ་ཤོས་གཉིས་ལ་ཞུ་ལ་ད་ལྟ་ཨིན་ཇི་སྐད་ནས་ཞུ་བ་ན་IMF ལབ་མཁན་ཅིག་ཡོད་བ། International Monetary Fund ལབ་མཁན་དེ་དངུལ་ཁང་དེ་དང་དེ་མཉམ་དུ་World Bank། World Bank ལ་སུ་འཛམ་གླིང་དངུལ་ཁང་རེད་བ། འོ་ད་དེ་གང་ལྟར་ད་ཅིག་དངུལ་ཁང་གཉིས་དེ་འཛོམས་ཀྱང་གང་ལྟར་བས་ད་ཅིག་གྲོས་བསྡུར་འདྲ་ཞིག་རེད་བ། ད་དེ་གྲོས་བསྡུར་བྱས་ཚར་རེད་རྗེས་ལ་ད་དེ་ལྟ་International Monetary Fund ལབ་མཁན་དེ་དངུལ་ཁང་དེ་ངོས་ནས་ད་ཅིག་དེ་ལྟ་ག་རེ་ཟེར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཚོང་གི་ཁྲལ་བརྒྱབ་ཚར་རེད་རྗེས་ཀྱི་ད་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་ད་ཅིག་ག་ལ་ད་འཕར་ཆག་ཡང་གང་ལྟར་ཨ་རིའི་གང་ལྟར་དཔལ་འབྱོར་གང་ལྟར་ད་ཅིག་འཕར་ཆག་རེད་བ། འོ་ད་དེའི་སྒང་ལ་ཁོང་ཚོ་གི་དེར་ད་ཅིག་ཚོད་དཔག་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་འདི་ད་ལྟ་ན་ནིང་ད་ལྟ་2024སྐབས་སུ་ད་ ད་འཛམ་གླིང་ཁྱོན་ཡོངས་ཁོ་རང་འདིར་ད་ཅིག་དཔལ་འབྱོར་གྱི་འཕར་ཆག་དེ་3.3%་རེད་ཤག་ལ། ད་གང་ལྟར་3.3%་གི་འདི་ཡར་འཕར་ཡར་ད་དེ་ཚོ་གང་ལྟར་ཡར་རྒྱས་འགྲོ་ཡར། ད་ཡིན་ན་ད་ལོ་2025་ནང་ལ་ད་ཁོ་ཚོ་དེ་ཚོད་དཔག་རེད། ད་2.8%་འཕར་ས་ལ། ད་དོ་ཤོད་ན་ད་ན་ནིང་དེ་ད་ལོ་མར་ཆག་རུ་བ། ད་དེ་ཆག་ཡ་ཤུགས་ལ་དོ་དོ་གང་ལྟར་ད་ཅིག་གང་ལྟར་གྱོང་ཞིག་རག་པ་ཡང་མ་གང་ལྟར་བས་ད་ཅིག་གང་ལྟར་གྱོང་གུན་གྱི་ཐད་ད་གསལ་བོ་ཆེ་རུ་བ། དེར་སོང་ད་དང་པོ་དེ་ལ་འཛམ་གླིང་རྒྱལ་སྤྱི་གི་དངུལ་དཔལ་འབྱོར་ལ་དེ་ཚོ་གྱོང་རག་གི་ཡོད་ཤག་འདི་ག་ཚད་དེ་རྒྱལ་སྤྱིའི་དཔལ་འབྱོར་གྱོང་རག་གི་དེ་གི་ཁྲོད་ནས་གྱོང་མང་ཤོས་རག་མཁན་དེ་ཨ་རི་ཆགས་ས་ལོ། ད་འདི་ད་ག་སེ་ཡང་ཁ་ལོ་ང་ཚོ་དེ་ཚོགས་པ་ཐེབས་ཐེབས་ཟུར་བ་ཡང་ཕ་རྒྱ་མི་ལས་དགའ་བོ་དང་ཡང་པས་དེ་རྒྱ་མི་ཉེ་བོ་བྱེད་དེ་འདྲ་སྐད་ཆ་བཤད་རྒྱུ་དེ་གལ་མ་རེད། ད་དེ་ལྡོག་ད་དེའི་ཚོགས་པ་ཚོ་ངའི་གནས་ཚུལ་གྱི་དཀྱིལ་མ་ལ་དེ་ཉེ་ཚོགས་པ་ཡང་མ་དཔལ་འབྱོར་དང་ཚོང་སྒང་ལ་ངའི་གནས་ཚུལ་གྱི་ཉམས་ཞིབ་བྱེད་མཁན་ཚོགས་པ་རེད་བ། འོ་ཁོང་ཚོ་དེ་འདྲ་གང་ལྟར་ཕེ་ཚོད་དཔག་བྱེད་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རི་ལ་གང་ལྟར་ཕེ་ད་གྱོང་གི་ཁོ་རང་བཞིན་ཁོ་ད་ཁོ་རག་ཡོང་གི་རེད་བ། འོ་དེ་འདྲ་ལ་གཞིགས་ཀྱི་ད་གང་ལྟར་ད་ལྟའི་ཆར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མ་ད་ཌོ་ནལ་ཁྲོམ་གཞུང་ངས་དེ་འདྲ་གང་ལྟར་ཕེ་ད་འཆར་གཞི་བཏིང་ངས་དེ་འདྲ་གང་ལྟར་ཕེ་ཐབས་ཤེས་ཅིག་བྱེད་ཀྱི་དེ་འདྲ་གང་ལྟར་དཀའ་ངལ་སེལ་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་མེད་རེད་བསམ། དེ་འདྲ་ད་གནས་སྟངས་འདྲ་བོ་ཅིག་ཨ་རེད། ད་ནི་ང་ཚོ་གལ་ཆེ་བོ་དེ་ག་རེ་དགོས་སོང་། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཡང་མིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་འབྲེལ་བ་ཅིག་བྱེད་ད་ཅིག་འདོད་པ་ཡོད་རྣམ་འགྱུར་བསྟན་སོང་། ཡང་མིན་དེ་རིང་གང་ལྟར་བས་ད་ཅིག་ག་ད་སྐད་ཆ་འདྲ་བོ་བཤད་རེད་བ། ད་དེ་འདྲའི་སྐད་ཆ་བཤད་པ་ནང་ད་གི་ད་རྒྱ་ནག་གི་ངོས་ནས་ཨ་ནི་ཨ་རི་ལ་ཚུར་ད་ཅིག་འབྲེལ་བ་ཅིག་བྱས་སོང་བྱས་མ་སོང་རེད་བ། ཨ་ནི་གལ་སྲིད་འབྲེལ་བ་བྱས་ན་ཨ་ནི་དེའི་སྐབས་སུ་རྒྱ་ནག་གི་འབྲེལ་བ་དེ་ག་འདྲ་བྱེད་ས་རེད། ད་འབྲེལ་བ་ག་འདྲ་བྱེད་ལ་རྡོག་རྡོག་ཤུགས་ལ་ད་ཁ་ལོ་ཡང་རྒྱ་ནག་གི་ཆ་རྐྱེན་འདྲ་མི་འདྲ་བསྟན་སྲིད་རེད་བ། ག་རེ་ཟེར་ད་ད་ལས་ད་གང་ལྟར་ཁོ་གཉིས་དེ་གང་ལྟར་ཚོང་གི་དམག་ནང་ལ་ཞེ་པོ་ཕན་ཚུན་མཁྲེགས་པོ་ཞེ་པོ་དེ་ད་མཐའ་མ་གང་ལྟར་ཏིག་ད་ཨ་རི་སྐད་ཆ་སྔོན་ལ་བཤད་སོང་ཏིག་གང་ལྟར་ཨ་རི་ཏིག་ཕུ་ཤོར་རྒྱུ་འདྲ་བོ་ཅིག་གང་ལྟར་ད་ཕུ་ཤོར་གང་ལྟར་ད་གང་ལྟར་དེ་ཚིག་ད་ཏག་ཏག་བསྡད་མ་གང་ལྟར་དེ་འདྲ་འདྲ་བོ་ཅིག་གང་ལྟར་ཆགས་རེད་བ། དེར་སོང་ཙང་ཡང་རྒྱ་མི་གི་ཆ་རྐྱེན་དེར་བསྟན་སྲིད་ཀྱི་རེད་བ། ད་དེ་ཡང་རྡོག་རྡོག་བཤད་ན་རྒྱ་མི་འདྲ་བོ་ཆགས་སྲིད་མ་ན་ད་ཁོ་རྒྱ་ནག་གི་མི་མང་ལ་ཞེ་དྲག་བསམ་བློ་བཏང་གལ་སྲིད་ཡ་མ་རེད་བ། གང་ལྟར་མི་མང་ལ་དཔལ་འབྱོར་ཐོག་ནས་དཀའ་ངལ་ག་ཚོད་འཕྲད་འདུག་མི་ག་ཚོད་ལས་ཀ་ཤོར་གྱི་རེད། དེ་ཚོ་ལ་ཞེ་དྲག་བསམ་བློ་བཏང་གལ་སྲིད་ཡ་མ་རེད་བ། གང་ལྟར་བས་དེ་གཞུང་ཁོ་རང་གི་གང་ལྟར་བས་ཐག་བཅད་བྱས་ཁོ་རང་ཚོ་གི་ད་ག་རང་བས་དེ་མཁྲེགས་པོ་ཁོ་རང་བསྡད་ནས་བཞག་ན། ཁོ་ཞེ་པོ་དཀའ་ངལ་འཕྲད་ཡ་མ་རེད་བ། ད་ཡིན་ནའང་ད་ཨ་རི་འདྲ་བོ་ཆགས་སྲིད་པ་ན་དེ་འདྲ་གལ་མ་རེད་བ། དེ་ལ་ལྡོག་སྟེ་མི་མང་གི་བཙིར་ཡས་དང་མི་མང་གི་གང་ལྟར་ད་གནོན་ཤུགས་མང་པོ་ལ་བརྟེན་བྱས་ད་ཐག་གཅོད་མ་བྱས་རང་བྱས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་མི་ཁྱེད་ནས་ཡང་མཁྲེགས་པོ་དེར་བསྡད་སྲིད་རེད་བ། ད་དེ་ཡང་དཔེར་ན་མཁྲེགས་པོ་བསྡད་ཡོད། ད་དཔེར་ན་ད་ལས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ཚོང་གི་དང་ཁྲལ་ཤུགས་ཆེ་བོ་རྒྱག་གས་དེའི་གང་ལྟར་ད་ཅིག་སྲིད་ཇུས་དེ་གི་ཁྲོད་ནས་ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ངོས་ནས་གོ་སྐབས་ལེན་འདུག་གོ་སྐབས་ལེན་འདུག་ཟེར་ན་ད་ཞི་ཅིན་ཕིང་ཁོ་རང་གི་ད་ཅིག་དབང་ཆ་ཨ་ནི་ཁོ་རང་གི་གང་ལྟར་ད་ཅིག་ཁ་ལོ་ད་ཅིག་བས་ད་ཅིག་དབང་ཆ་རེད་བ། འོ་ད་དེ་བས་དེ་སྲ་བརྟན་དུ་སྲ་བརྟན་བཏང་སོང་། ཡང་དེ་དབང་ཆ་དེ་ཁ་ལོ་ད་ཅིག་ཤུགས་ཆེ་རུ་བཏང་ག་ལ་དེ་འདྲ་གང་ལྟར་ཁོ་ཡིས་བེད་སྤྱོད་བྱེད་འདུག་ལབ་རེད། ད་དེ་ག་རེ་ཟེར་ན་ད་ད་ལས་ད་ལྟ་ཨ་རི་གི་ངོས་ནས་རྒྱ་ནག་ལ་ཕར་ཚོང་གི་ཁྲལ་ཞེ་པོ་ཞིག་གང་ལྟར་ཅིག་བརྒྱབ་རེད་བ། ད་དེ་གི་ཚོང་ཁྲལ་རྒྱག་དེ། ཚོང་གི་ཁྲལ་གྱི་ངོ་བོ་ཙམ་མ་ཡིན་པ། ད་ཕྱོགས་གཞན་མ་ཞིག་ནས་རྒྱ་ནག་དམར་ཤོག་ཡང་མིན་རྒྱ་ནག་ག་རེ་སྤྲད་ཤོག་ན་དེ་ཤེས་རྒྱ་ཟེར་ན་ད་འདི་བས་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ང་ཚོ་བས་དེ་རྒྱ་མི་ལ་བརྙས་བཅོས་བཏང་སོང་ཟེར། རོ་ད་ད་ལྟ་འདི་ག་ཟེར་དེ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་རྒྱ་མི་ནས་བཙལ་ཡོད་དེ་རེད། ད་ཅིག་ཨེ་ཤི་ཡའི་རྒྱལ་ཁབ་ལ་བརྙས་བཅོས་བཏང་སྟེ་ད་ག་ད་སྔོན་མ་ལོ་རྒྱུས་ནས་མང་པོ་བརྙས་བཅོས་བཏང་ཚར་རོ། རྒྱ་མི་འགྲོ་བརྙས་བཅོས་མང་པོ་བཏང་རོ། དེ་འདྲ་སོང་ཙང་ཨ་ནི་བས་དེ་དམར་ཤོག་ངོས་ནས་ད་དེ་གང་ལྟར་བས། ལག་ཆ་ལ་སེམས་བྱས་ད་བས་དེ་རྩ་བ་ཉིད་ནས་མགོ་སྒུར་ཡ་ཡ་མ་རེད། ད་གང་ལྟར་ཕི་ག་རྒྱ་ནག་ནང་ལ་མི་མང་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་བས་དེ་ག་ཚོད་མང་ག་ཚོད་མྱངས་ཀྱི་རེད། དེ་ཚོ་ཚང་མ་ད་བས་དེ་མིག་བཙུམ་བྱས་བཞག་བྱས་ད་བས་དེ་གང་ལྟར་ད་ཅིག་དཀའ་ངལ་དེ་མཇུག་མ་རྫོགས་བར་དུ་ད་དེ་བས་དེ་ཕ་ག་ད་ག་ལ་ད་ཅིག་དམག་དང་རྒྱག་དགོས་རེད་ཟེར་བ། འོ་དེ་འདྲའི་ག་ད་བས་ད་ཅིག་ལག་ཆ་བེད་སྤྱོད་བྱས་གང་ལྟར་བེད་སྤྱོད་བྱས་ཡོད་ཡམ་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་སྲིད་ཇུས་ཟིན་གྱི་ཡོད། ད་གནས་ཚུལ་དེར་དེང་གི་འདུག་བ། ད་དེ་ཡང་དཔེར་ན་གང་ལྟར་ག་ཟེར་དེ་རྒྱ་ནག་ནང་ལ་ཡོད་རྒྱུ་གི་ད་ཅིག་གཞུང་གི་དེ་རིང་དཔོན་རིགས་ཙམ་མ་ཡིན་པ་མི་མང་ག་ལ་གང་འཚམ་དེ་རིང་སྐད་ཆ་བཤད་ཀྱི་འདུག་ད་གང་ལྟར་བས་དེ་ང་ཚོ་ཡིན་གཅིག་ག་ཅིག་ཨ་རི་ལ་བརྟེན་དགོས་དེ་རིང་ག་ཡི་མེད་ད་ཟེར། བས་ང་ཚོ་བས་དེ་ད་ལྟ་བར་དུ་རང་ཁ་རང་གསོ་ཅན་གླེང་ད་གང་ལྟར་བས་ཞེ་པོ་ཞིག་བྱེད་ཀྱི་ཡོད་སྐད་ཆ་བཤད་ཀྱི་འདུག་ད་དེ་ཚོ་རྡོག་རྡོག་བཤད་ན་སྐད་ཆ་ཐད་ཀར་བཤད་ན་ཁོ་རྒྱལ་ཞེན་གྱི་སྐད་ཆ་རེད་བ། དེ་མ་གཏོགས་ཁོ་ཚོང་ཡར་རྒྱས་འགྲོ་བའི་དང་སོ་སོ་རྒྱལ་ཁབ་དཔལ་འབྱོར་ཡག་ཅིག་ཞེ་པོ་འཕེལ་ལ་ཁོ་ཕན་ཚུན་བར་ལ་མ་བརྟེན་པ་གཅིག་པོ་ཡོང་ཐེབས་ད་གལ་ཡ་མ་རེད་བ། དམིགས་སུ་ད་ལྟ་ཟེར་ལ་ད་འདི་དཔེ་ཁག་པོ་རེད་བ། ད་དེ་ཡང་སྤྱིར་བཏང་ད་རྒྱ་མི་ཙམ་མ་ཡིན་པ་ད་ག་ད་ཟེར་ལ་རྒྱལ་ཁབ་མང་པོ་ངོས་ནས་རང་ཁ་རང་གསོ་བའི་དེ་རེད། ད་ཅིག་ཐབས་ཇུས་དེ་རེད། སྲིད་ཇུས་ད་ཟིན་མེད་ཟིན་གི་ཡར་དེ་ནས་ད་དེ་ད་ལྟ་དེ་ད་ལྟ་འདི་ཁར་ཟ་བ་དེ་རང་ཁ་རང་གསོ་ཆགས་ཡ་དེ་ཚོ་སླེབས་ཡ་མ་རེད་བ། ད་རུང་ཡང་ཕར་ཚུར་ཞེ་པོ་བརྟེན་བསྡད་དགོས་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཁོ་ད་ཅིག་ཅིག་ལ་བརྟེན་གྱི་མེད། ང་ཚོ་པ་ཞེ་པོ་བརྟེན་ལ་ཁོ་རྒྱལ་ཞེན་སྐད་ཆ་རང་རེད་བ། དེ་འདྲ་སོང་ཙང་འོ་ད་དེ་འདྲ་ག་དེ་སྐད་ཆ་ཚོ་ཡང་དེ་འདྲ་ག་འདྲ་ད་ཅིག་འགྲོ་སྟངས་སུ་ད་ཁོང་ཚོ་གི་ལག་ཆ་བེད་སྤྱོད་བྱས་བྱས་ཨ་ནི་ཨ་རི་ལ་གང་ལྟར་པ་ཞེ་པོ་ཞིག་དཀའ་རེད་ཟེར་བ། ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་བྱས་གང་ལྟར་དེ་འདྲ་ཉེན་ཁ་ཡོད་ལ་རོ། དེ་འདྲ་ཉེན་ཁ་ཡོད་ལ་རོ། དེ་ཚོ་ལ་གཞིགས་བྱས་ད་ཡང་ག་ལ་ཟེར་ད་ལྟ་ཨ་རི་གི་ངོས་ནས་ཨ་ནི་རྒྱ་ནག་བར་ལ་འབྲེལ་བ་བྱས་ནས་ཚུར་རྒྱ་ནག་གི་ལམ་སང་ད་ཅིག་འབྲེལ་བ་བྱེད་ཀྱི་ཡིན་དེ་འདྲ་དང་ཚུར་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤིག་ད་དེ་ཡང་སྤྱིར་བཏང་ད་ ད་ལྟ་ཨ་རི་གི་དེ་རེད་ད་ཅིག་འབྲེལ་བ་ད་འབྲེལ་བ་ཆགས་དེ་རེད་གང་ལྟར་སྐད་ཆ་བཤད་ས་ཅིག་སྡིངས་ཆ་ཅིག་བཟོས་པ་ན་ཕལ་ཆེར་རྒྱ་ནག་ངོས་ནས་ད་དེ་ལ་ཕལ་ཆེར་ད་ང་རང་ཡིན་ད་ཕལ་ཆེར་སྐད་ཆ་བཤད་ཀྱི་རེད་བསམ། ད་ག་རེ་ཟེར་ན། རྒྱ་ནག་ནང་ལ་ད་ད་ལྟའི་ཆར་དངོས་གནས་ཚོའི་དཔལ་འབྱོར་ཞེ་པོ་དཀའ་ངལ་འཕྲད་ཀྱི་རེད་བ། ད་གོ་ཅིག་ད་རྒྱ་ནག་ནང་ལ་ཁོ་ཨ་རི་དང་ཨ་རི་འདྲ་བོ་དང་ད་རྒྱལ་ཁབ་གཞན་པ་ནང་ལ་དེ་ཅིག་གསར་ཁང་གི་ལས་ཀ་བྱེད་ཐུབ་པ་ནང་ད་རྒྱ་ནག་ད་གལ་ཆེ་ཐུབ་ཀྱི་ཡོད་མ་རེད། ཁོ་སྤྱི་ཚོགས་དེ་རྦད་དེ་ཁོ་བཏུམ་བཞག་རོགས། དེ་འདྲ་སོང་ཙང་ཕ་གི་ནང་ལ་དཔལ་འབྱོར་ཐོག་ནས་ག་ཚད་དཀའ་ངལ་འཕྲད་རེད། མི་མང་ལ་ག་ཚད་གྱོང་གུན་རེད། ཨ་ནི་ཕ་གི་གང་ལྟར་ད་ཅིག་ད་ད་ལན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཚོང་གི་ཁྲལ་དེ་གིས་ཕ་གི་ད་གང་ལྟར་གོད་ཆག་ག་ཚད་སྤྲད་མ་དེ་གསལ་པོ་གས་བསྟན་ཐུབ་ཡ་ཟེར་ཡ་མ་རེད་བ། ད་དཔེར་ན་ཨ་རི་ནང་ལ་ད་རྦད་དེ་ཨ་རིའི་གསར་ཁང་ཚང་མ་རྒྱུགས་བྱས་རྦད་དེ་ག་བ་དཀའ་ངལ་ཚང་མ་བསྟན་བྱས་གང་ལྟར་ད་ཅིག་ཌོ་ནལ་ཁྲམ་གཞུང་ག་ལ་གང་འཚམ་བཀར་གྱི་རེད་བ། ད་ཡིན་ན་དེ་འདྲ་བོ་དཀའ་ངལ་དེ་འདྲ་རྒྱ་ནག་ལ་ཡོད་མ་རེད་བ། ད་ཡིན་ན་དེ་མེད་བ་ཁོ་དེ་འདྲས་ཀྱི་ཅིག་ཁོ་དཀའ་ངལ་ཕྱི་ལོགས་མ་བསྟན་པ་ཙམ་ཞིག་མ་གཏོགས་ནང་ལོགས་ལ་དཀའ་ངལ་100%ཡོད་རེད་བ། ད་ག་རེ་ཟེར་ན་རྒྱ་ནག་ནང་ལ་ཅ་ལག་མང་པོ་ཞེ་པོ་བཟོས་དེ་ཅ་ལག་ག་ལ་གང་འཚམ་ཅིག་ཨ་རི་ནང་འགྲོ་གི་ཡོད་རེད་བ། ད་འགྲོ་རྒྱུ་ཚང་མ་ཐེངས་གཅིག་འགྲོ་མ་ཐུབ་ན་དེ་ཤུགས་ལ་ཅ་ལག་བཟོ་མཁན་གྱི་བཟོ་གྲྭ་གི་ལས་ཀ་ཚང་མ་འགག་ཚར། དེ་ལས་ཀ་འགག་ཡོད་ཙང་མི་མང་པོའི་ལས་ཀ་ཤོར་ཚར་བ། དེ་ཚོའི་དཀའ་ངལ་འཕྲད་རེད་བ། དེ་འདྲ་སོང་ཙང་ཁོ་ཚོང་གི་དཀའ་ངལ་གང་ལྟར་དེ་དཔལ་འབྱོར་ཐོག་ནས་གང་ལྟར་ཕ་གི་དཀའ་ངལ་ཅིག་100%ཡོད་རེད་བ། ད་དཔེར་ན་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཚོང་གི་ཁྲལ་དེ་མ་བརྒྱབ་སྔོན་ལ་རྒྱ་ནག་ལ་ཚོང་གི་ཐོག་ནས་དཀའ་ངལ་མང་པོ་འཕྲད་བསྡད་ཡོད་བ། ད་ང་ཚོ་ག་ཟེར་དེ་ཨིན་ཇི་སྐད་དུ་མ་སོང་ན་གོ་རོཐ་རེཊ་དེ་དཔེ་སྐྱོ་བོ་ཆགས་བསྡད་ཡོད་བ། དེ་འདྲ་སོང་ཙང་དང་པོ་རང་ནས་དེ་འདྲའི་དཀའ་ངལ་དེའི་རྗེས་ལ་ཚོང་གི་ཁྲལ་མང་པོ་དེ་བྱས། གང་ལྟར་དཀའ་ངལ་མང་པོ་ཞིག་ལ་གནས་བསྡད་རོགས། དེ་འདྲ་གནས་སྟངས་ལ་གཞིགས་བྱས་ད་ཕལ་ཆེར་ག་ཚོད་ད་ལན་ད་ལྟ་ཨ་རི་གི་སྡིངས་ཆ་དང་ཁྲིམས་པ་ན་དེ་ལ་གཞིགས་པའི་ཕལ་ཆེར་རྒྱ་ནག་གི་ངོས་ནས་ད་ཕ་གི་ད་ཅིག་སྐད་ཆ་བཤད་ཐབས་ཤེས་ཅིག་ཕལ་ཆེར་བྱེད་ཀྱི་རེད། ད་ཡིན་ན་ཤེས་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ད་ལྟ་ཨ་རིའི་སྲིད་འཛིན་ད་གང་ལྟར་ག་ཟེར་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ནས་ཚོང་ཐོག་ད་ཅིག་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡས་དང་གང་ལྟར་ད་ཅིག་ཁྲལ་ཤུགས་ཆེ་བོ་རྒྱག་ཡས་གང་ལྟར་དཀའ་ངལ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་ནང་ད་ཅིག་རྙོག་དྲ་ཅིག་ག་རེ་སླེབས་སོང་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་ཨ་ནི་ཨ་རིའི་དངུལ་ཁང་མཐོ་ཤོས་ཀྱི་ད་ཅིག་འགོ་ཁྲིད་ད་ལྟ་འགོ་ཁྲིད་མཐོ་ཤོས་ད་ལྟ་ག་རེ་ཟེར་དེ་ཇོ་རན་ཁོ་རང་གི་མིང་ལ་ད་དེ་ཇོ་རན་པའོ་ལ་དེ་གང་ལྟར་གོ་རེ་རོ། ད་ཁོ་གཉིས་བར་ལ་གང་ལྟར་དཔེ་རྙོག་དྲ་ཞེ་པོ་ཞིག་ཡོང་གི་ཡོད། ད་རྡོག་རྡོག་བྱས་ན་ད་ཅིག་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཁོ་ལ་གང་ལྟར་ཕར་བཀའ་རོགས་ཞིག་བཏང་རྗེས། ད་ཅིག་གང་ལྟར་དངུལ་ཁང་གི་སྲིད་ཇུས་ཁ་ཤས་ལ་འགྱུར་བ་བཏང་དགོས་ཟེར་བ། ཡང་མ་ཁ་ལོ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨིན་ཊ་རེ་སི་ཊི་རེཊ་དེ་ཏིག་ཙམ་ཉུང་རུ་བཏང་དགོས། དེ་འདྲ་གང་ལྟར་དཔེ་ད་ཅིག་བཀའ་རོགས་བཏང་། ད་ཡིན་ན་འདི་བཀའ་དེ་ཁོ་ཡིས་ཁས་ལེན་གལ་བྱས་མ་སོང་། དེ་ཁས་ལེན་མ་བྱས་ལ་བརྟེན་བྱས་ཌོ་ནལ་ཁྲམ་ངོས་ནས་ད་ཁོ་རྦད་དེ་ལས་གནས་གནས་དབྱུང་བཏང་བའི་དེ་གང་ལྟར་སྐད་ཆ་ཅིག་གང་ལྟར་ཤི་རོ། དེར་སོང་ད་གང་ལྟར་ཁ་སང་དུ་བ་ད་ཁོ་ལས་གནས་གནས་དབྱུང་བཏང་སྐད་ཆ་བཤད་ཀྱི་ཡོད། ད་བཤད་ཀྱི་ཡོད། ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཡང་དེ་ད་གནད་དོན་འདི་སྒང་ལ་སྐད་ཆ་གསལ་བོ་ཅིག་ག་རེ་ལབ་ཟེར་ན། ད་ཌོ་ནལ་ཁྲམ་ངོས་ནས་ཁོ་དེ་འདྲའི་གནས་དབྱུང་བཏང་ཡི་འཆར་གཞི་དེ་ར་རྩ་བ་ཉིད་ནས་མེད་ལབ་པ་རེད། ད་དེ་སྤྱིར་བཏང་ཁོ་གི་པ་དེ་ལས་ཀ་བྱེད་སྟངས་ནི་ཁོ་གི་ཐག་གཅོད་བྱེད་སྟངས་མང་པོ་ཞིག་ནི་ཁོ་འགྲིག་གི་མི་འདུག་ད་དེ་ཡང་དཔེར་ན་ཌོ་ནལ་ཁྲམ་ག་རེ་ལབ་ཟེར་ན། ཁོ་རྦད་དེ་ཁ་ལོ་ད་ཅིག་རྦད་དེ་ལེ་ལོ་ཞེ་པོ་ཡོད་པ། ཨ་ནི་ག་དུས་ནས་རྦད་དེ་རྗེས་ལུས་ཀྱང་ཐེབས་བསྡད་འདུག་རོ། དེར་སོང་ཙང་རྦད་དེ་ག་ད་ཌོ་ནལ་ཁྲམ་རེ་བ་ལ་ཨ་ནི་ཁོ་གི་རྦད་དེ་ལས་ཀ་ཚོ་རྦད་དེ་དུས་ཚོད་ལ་ཏག་ཏག་བྱེད་ཐུབ་པའི་བཟོ་འདྲ་ཡང་མ་ག་ད་རྦད་ད་ཅིག་ཐག་གཅོད་ཚོ་དུས་ཚོད་ལ་ཏག་ཏག་བྱེད་ཐུབ་པའི་དེ་འདྲའི་རེ་བ་ཡོད། ད་ཡིན་ན་ག་ད་དེ་འདྲ་ཅིག་མ་བྱས་ན་ག་ད་ཁོ་ད་ལྟ་སྐབས་ཤིག་རིང་ལ་ཨ་ནི་ཁོ་དེ་འདྲའི་གནས་དབྱུང་བཏང་ཡས་དེ་འདྲ་ད་ཅིག་འཆར་གཞི་དེ་འདྲ་གང་ཡང་མེད་ལབ་ནས་དེ་འདྲ་ག་ད་དཔེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ལབ་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་དེ་འདྲ་གང་ལྟར་རྦད་ད་ཅིག་ཚོང་དམག་དང་འབྲེལ་བའི་ཐོག་ནས་ད་དྲི་བ་དྲིས་ལན་ཅིག་བྱས་རེད་བ། ད་དེ་གི་དྲི་བ་དྲིས་ལན་ནང་ལ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ན། ད་འདི་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་ད་ཅིག་ཚོང་དང་ཁྲལ་རྒྱག་འགོ་ཚུགས་རེད་བ། ད་འདི་ཁྲལ་རྒྱག་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་ཨ་རི་དེར་ད་ཅིག་ཁ་ལོ་ད་ཅིག་དཔལ་འབྱོར་ལ་གང་ལྟར་བས་ད་ཁེ་བཟང་ཞིག་རག་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་སྔར་དང་མ་འདྲ་གང་ལྟར་འཕེལ་བ་ད་ཅིག་འཕར་ཤུགས་ཅིག་འཕར་ཡོད་དེ་འདི་འདྲའི་གང་ལྟར་སྐད་ཆ་བཤད་ཀྱི་འདུག་བ། ད་འདི་ག་རེ་ཟེར་ན་དཔེར་ན་དཔལ་འབྱོར་གྱི་དེ་འདྲའི་ཚོང་གང་ལྟར་ཁྲལ་དེ་མ་རྒྱག་སྔོན་ལ་ལོ་ལྟར་ལོ་ལྟར་རེ་གང་ལྟར་ཨ་རི་ལ་རྦད་དེ་ད་ཅིག་ཚོང་གི་ཐོག་ནས་ཨ་ནི་ཨ་རི་གི་ཌོ་ལར་རྦད་དེ་ཊི་རི་ལི་ཡན་ལ་ཊི་རི་ལི་ཡན་ལ་ཁོ་ཚོ་རྦད་ཐེར་འབུམ་མང་རེད་བ། འོ་དེ་འདྲའི་རྦད་དེ་གང་ལྟར་ད་ཅིག་ཊི་རི་ལི་ཡན་2་ཙམ་གྱོང་རག་གི་རེད། ད་ཡིན་ན་ཚོང་གི་ཁྲལ་རྒྱག་ཚར་རེད་བྱས་ལ་ཨ་ནི་འདི་གི་གང་ལྟར་གྱོང་རག་གི་དེ་ད་མཇུག་རྫོགས་མཇུག་འགྲོ་ར་ག་ད་ཅིག་མཇུག་ག་རེ་རྫོགས་ཟེར་ན། ད་འདི་ཁ་སང་ད་ཅིག་ཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཚོང་གི་ཁྲལ་ཚང་མ་བརྒྱབ་ཚར་རྗེས་ལ་ད་ཅིག་ཏང་རྒྱལ་ཁབ་ཁ་ཤས་ལ་ཉི་མ་90་རིང་ལ་ཚོང་ཁྲལ་རྒྱག་དེ་གུ་ཡངས་བཏང་རེད་བ། ད་ཡིན་ན་དེ་གུ་ཡངས་བཏང་ཡ་ལ་ཤུགས་ལས་ཚང་མ་གུ་ཡངས་བཏང་ཡ་མ་རེད། ཚང་མ་ག་ཡང་ད་གུ་ཡངས་བཏང་མེད་ཟེར་ན། ད་དེའི་སྐབས་སུ་ཚོང་ཁྲལ་རྒྱག་སྐབས་སུ་རྒྱལ་ཁབ་ད་ལྟ་ཚང་མ་ལ་ད་ཁྲལ་ལོགས་ཀ་རེད་དོ། དེ་དཔེར་ན་ཁ་ཤས་ལ་40%། ཁ་ཤས་ལ་60། ཁ་ཤས་ལ་30་དེ་རེད། ཁ་ཤས་20་རེད་བ། ད་རེད་དོ། དེ་རེད་ག་ད་དེ་འདྲའི་ཁྲལ་རྒྱག་ཡིན་ན་ད་དེ་མཐའ་མ་དེ་ལ་གང་ལྟར་ཉུང་རུ་བཏང་བྱས་གང་ལྟར་ཉུང་རུ་བཏང་ཡང་ད་གང་ལྟར་ཁྲལ་དེ་10%་བར་དུ་བཞག་ཡིན་ལབ་བ། ད་ཅིག་ད་ཉི་མ་90་ནང་ལ་ ཁྲལ་རྒྱག་ཡ་དེ་གུ་ཡངས་བཏང་ར། ཁ་སང་ཉི་མ་དགུ་གང་ལྟར་90་ནང་ལ་10%་དེ་གང་ལྟར་ད་དེ་རྒྱལ་ཁབ་ཚང་མ་གིས་ཁྲལ་རྒྱག་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱལ་ཁབ་མང་པོ་ལ་ཁྲལ་རྒྱག་ཡ་ཡི་ད་ཅིག་ཐག་གཅོད་དེ་མ་བྱེད་སྔོན་ལ་ད་ག་ཟེར་དེ་ཁེ་ན་ཌ་དང་མེག་སི་ཀོ་དང་ད་སྤྱིར་བཏང་གང་ལྟར་ག་ལ་ད་དེ་ཨ་རི་གི་ནང་ལ་ལྕགས་བཙོང་མཁན། ཧ་ཡང་བཙོང་མཁན། ཨ་ནི་ད་ལྟ་ག་ཟེར་དེ་ད་རླངས་འཁོར་བཙོང་མཁན་གང་ལྟར་ཅིག་ད་ཀམ་པ་ནི་མང་པོ་ཤོག་ཅིག་ལ་ཁྲལ་25%་25%་བརྒྱབ་བཞག་པ་རེད་བ། འོ་ད་དེ་གི་ཁྲལ་ཚོ་གུ་ཡངས་གས་བཏང་ཡ་མ་རེད་བ། དེ་རིང་ནང་ལ་ཅིག་བྱས་ད་དེ་གི་ཁྲལ་25%་དེ་ད་ཁོ་ཉི་མ་རྟག་པར་ཅིག་ཡོང་། དེ་ནི་དེ་ཙམ་མ་ཡིན་པ་ཁྲལ་10%་དེ་རྟག་པར་ཅིག་གང་ལྟར་ཉི་མ་རྟག་པར་གང་ལྟར་ཡོང་གི་རེད་བ། འོ་དེ་ནང་ལ་ཅིག་བྱས་གང་ལྟར་ཨ་རི་གི་དཔལ་འབྱོར་ལ་ཡང་ཕན་ཕྱོགས་གཞན་མ་ཅིག་ནི་ད་ཁེ་བཟང་དང་གང་ལྟར་ཕན་ཡང་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཡར་རྒྱས་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་ཁོ་རང་ཕན་ད་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕར་ཅིག་ནང་དུ་ག་ཟེར་དེ། ད་འོ་ད་དེ་རིང་དུང་ད་ལྟ་མཐའ་མ་ཚོ་བཏང་ཚོ་གནས་ཚུལ་ཅིག་ལྷག་ཤག་ད་དེ་ག་རེ་ཟེར་ན། ད་དེ་ད་ལས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས། ཨ་ནི་རྒྱལ་ཁབ་མང་པོ་ཞེ་ཅིག་ལ་ཨ་ནི་ཚོང་གི་དོན་ཁྲལ་རྒྱག་ག་དེ་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་བས་ད་ཅིག་དཔལ་འབྱོར་ཐོག་ནས་གྱོང་རག་ནས་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་དེ་ད་ག་ཟེར་དེ་ད་ལྟ་ཁྲལ་དེ་གི་གང་ལྟར་ཅིག་གྱོང་རག་ཙམ་མ་ཡིན་ད་དེ་ནས་འདི་གང་ལྟར་ཞེད་སྣང་ཚ་དེ། ད་འདི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཅིག་སྲིད་ཇུས་ག་རེ་ཅིག་ཟིན་གྱི་ན་ག་ད་བས་ཐག་གཅོད་ག་རེ་བྱས་ན་དེ་བས་དེ་ཁ་ལོ་ད་ཅིག་བརྟན་པོ་ཞེ་དྲག་གས་མི་འདུག་བ། ད་དེ་རིང་སྲིད་ཇུས་ཟིན་གྱི་ན་ཡང་སང་ཉིན་སྲིད་ཇུས་ལོགས་ཀ་ཟིན་གྱི་འདུག་བ་རོ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟ་ཟེར་ལ། ཀམ་པ་ནི་ཡང་མ་ཚོང་པ་མང་པོ་ཞེ་ཅིག་ངོས་ནས་ཨ་ནི་ཨ་རིའི་ནང་ལ་ད་མ་རྩ་བཏང་ཡ་ཏིག་ཁག་པོ་ཆགས་ལ། ད་ག་རེ་ཟེར་ན། ད་དེ་རིང་མ་རྩ་ཞེ་པོ་བཏང་ན་ཨ་ནི་སང་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐག་གཅོད་ཁྱད་ཚོ་ཆགས་ན་ཨ་ནི་ཁོང་ཚོ་ལ་གྱོང་ཞེ་པོ་རག་གི་རེད་བ། ད་དེ་ག་རེ་ཟེར་ན། མ་རྩ་བཏང་མཁན་གྱི་ཚོང་པ་ཚོ་ལ་ད་དེ་བས་དེ་ཨིན་ཇི་སྐད་དུ་མ་ཟེར་ན་གེ་རན་ཊི་དགོས་རེད། གེ་རན་ཊི་ག་ལ་ད་བས་ཁས་ལེན་དེ་གཙང་མ་གཙང་རྐྱང་དགོས་རེད་བ། གང་ལྟར་ད་དེ་རིང་མ་རྩ་བཏང་ན་ད་སང་ཉིན་དེ་ལ་དཀའ་ངལ་མ་འཕྲད་པ་ཅིག་དགོས་ཡོད་རེད་བ། ད་དེ་ཡང་དཔེར་ན། ད་ལྟ་བར་དུ་ཨ་རི་འདྲ་བོ་ཆ་མཚོན་པ་ན། ད་ཅིག་ཚོང་རྒྱག་མཁན་ཚོ་ཚུད་པ་ན་ཨིན་ཇི་སྐད་ནང་སེབ་ཧེ་ཝན་ལ་སེབ་ཧེ་ཝན་ལ་སོགས་པའི་ལྷ་ཡུལ་འདྲ་བོ་ལབ་རེད། ད་བས་དེ་ཚོང་གི་ཐོག་ནས་གང་ལྟར་བརྟན་པོ་ཞེ་པོ་ཡོད་བ། ཨ་ནི་གང་ལྟར་བས་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་ད་དེ་མ་རྩ་བཞག་མཁན་ཚོང་རྒྱག་མཁན་ཞེ་པོ་བྱུང་རེད། ད་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་གང་ལྟར་བས་ད་ཅིག་བརྟན་པོ་མེད་རྒྱུ་སྲིད་ཇུས་ཟིན་མེད་སྲིད་ཇུས་ཟིན་མེད་ཚོ་ནས་ཨ་ནི་ད་གང་ལྟར་བས་མ་རྩ་བཞག་མཁན་ཚོ་ལ་བས་དེ་དཀའ་ངལ་ཞེ་པོ་སྤྲད་ལ། ད་དེ་ཡང་དཔེར་ན་དང་པོ་དེ་ལ། ད་ལྟ་ཨ་རི་ནང་དེར་ད་ཅིག་ཚོང་རྒྱག་མཁན་དུས་ཚོད་ལ་གང་ལྟར་བས་ཁེ་བཟང་ཅིག་ག་རེ་ཟེར་ན། ད་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་དངུལ་ཁང་ཨ་ནི་དམིགས་སུ་བཀར་བྱས་ད་ལྟ་དངུལ་ཁང་ཚང་མ་སྟངས་འཛིན་བྱེད་མཁན་དེར་ད་ཅིག་དངུལ་ཁང་མཐོ་ཤོས་དུ་ཆ་བཞག་ན་ཁོ་རང་དབང་གི་སྡེ་ཚན་རེད་འདུག་བ། ད་དེ་ཚོ་ངོས་ནས་གང་ལྟར་ད་ཅིག་དེ་ཚོང་པ་ཚོ་ལ་གང་ལྟར་ཁས་ལེན་བྱས་པ་ན་དེ་རྦད་དེ་མུ་མཐུད་ཁོང་ཚོ་ལག་ལེན་བསྟར་ཡི་འདུག་ད་དེ་སྐབས་སུ་ཨ་རི་གཞུང་གི་ངོས་ནས་གང་ལྟར་ད་ཅིག་དེ་དངུལ་ཁང་ཚོ་ལ་གལ་ཅིག་བྱེད་ཐུབ་ཡ་གལ་མི་འདུག་བ། ད་ཡིན་ན་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཊམ་སླེབས་ཚར་རྗེས་ལ་ད་དེ་གི་དངུལ་ཁང་ཚོ་ལ་ཐེ་བྱུས་བྱས། འདི་དངུལ་ཁང་གི་མཐོ་རིམ་འགོ་ཁྲིད་ཡང་གང་ལྟར་གནས་དབྱུང་བཏང་ཡོད་སྐད་ཆ་བཤད་འདུག་བ། དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་དཔེ་ཁོ་གནས་སྟངས་དེ་ལ་ཏིག་ཙམ་ལོགས་ཀ་ཆགས་སོང་ཙང་ཨ་ནི་མ་རྩ་འདིང་མཁན་ཚོའི་ངོས་ནས་ད་ཅིག་བསམ་བློ་གཉིས་པ་ཞིག་བཏང་སོང་ལ་ཡང་མ་གང་ལྟར་ཁོང་ཚོ་གང་ལྟར་དཔེ་ད་ཅིག་མཚམས་ཅིག་བཞག་གི་ཡོད། དེ་འདྲའི་གང་ལྟར་དཔེ་ད་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕར་བཞག་འདུག་ག་ཟེར་དེ་ཧན་ད་ཨ་རི་དང་ཨ་ནི་རྒྱ་མི་གཉིས་བར་གྱི་ཧན་ད་ཚོང་གི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཕྱིན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ཨ་ནི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་ཙང་ཚང་མས་ཅིག་གཟིགས་རོགས་གྱིས་ལ། དེ་བཞིན་ད་དེ་མཉམ་དུ་ད་ངས་ག་ཟེར་དེ་མཐའ་མ་ཚོ་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ན་ད་དེ་ད་ལྟ་ངའི་བརྙན་ཐུང་འདི་ལྟ་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཕར་ཚུར་གང་མང་མང་བརྒྱུད་སྐུལ་བྱེད་ཐུབ་པའི་བཟོ་རོགས་ཡང་མ་གང་ད་ཅིག་མཆན་བྲིས་རོགས་དང་དེ་འདྲ་ད་ཅིག་དགའ་རྟགས་སྤྲད་ཐུབ་ན་རྒྱ་རྒྱ་རྒྱ་ངའི་བརྙན་ཐུང་དེ་ཕར་བརྒྱུད་སྐུལ་འདྲ་དེ་རོགས་ད་ཕན་ཅིག་གང་ད་ཅིག་ཐུབ་རོགས། དེ་འདྲ་སོང་ཙང་ཨ་ནི་ཚང་མ་གི་ངོས་ནས་ཨ་ནི་དེ་འདྲ་བོ་བྱེད་ཐུབ་ཡས་དེ་འདྲ་གང་ད་ངས་རེ་བ་འདྲ་བོ་ཅིག་གང་ད་ཅིག་རྒྱབ་ཏུ་ལ་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ཡང་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།